ཐང་ཏིང་དེ་བ་སེར་བཟོས་རེད་ལ་ཟེར་རོ། ཡ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཀུ་ལུ་གཞིས་ཆགས་སླེབས་ཟིན་རོ། ཁ་སང་ལྡི་ལི་ལ་མཐོང་ཡོད་ཀྱི་རེད། ད་ལྟ་ཀུ་ལུ་སླེབས་ཟིན། ཀུ་ལུ་གནམ་གཤིས་ད་བད་ཀོ་ར་མ་འདྲ་བ་རེད་ཞེས་ལ། ལྡི་ལི་ལ་དེ་འདྲ་ཚ་བ་གི་48་འགྲོ་འདུག་ཡ་ཡ། ཨ་ནི་ད་རེས་ད་ངས་འདུག་འདུག་བཟོས་རོ། དང་པོ་ཉིད་ལ་ང་དེ་དཔྱ་ཁྲལ་ལག་དེབ་ཀྱི་ད་ལྟ་ང་ཚོ་དངུལ་བསྡུ་ཡས་བྱས་བ། འོ་དེ་བསྡུས་བྱས། འདི་རྗེས་ལ་ངས་ཆུ་རགས་འདི་རྒྱབ་སྟེ་སྤྲད་འོ་རོ། ལགས་སོ། ད་དགའ་རོགས་ཚ་ཡ་སོ་རོ། བེད་སྤྱད་བེད་སྤྱད་ད་ཡ། སོབ་སོབ་ཕྱིན་ད། ལས་ཀ་འདི་གི་སོབ་སོབ་ཕྱིན་ཚ་ཡོད་སོ་རོ། མགྱོགས་པོ་མགྱོགས་པོ་དཔེ་མ་སྲིད་དེ་རེད། ཨ་ནི་འོ་ཁ་སང་ང་ལྡི་ལི་ལ་འདི་དེ་ཕྱི་རྒྱལ་ཁག་ནས་མི་དེ་ཐུག་སོ་རོ། ཁོ་རང་ཚོ་དཔེ་དགའ་བོ་བྱུང་བྱས་སོ་རོ། ང་ཐུག་ནས་རོ། ཁ་ཅིག་ན་ངའི་བརྙན་ཐུང་ལྟ་རྒྱུ་ཡོད་ལ་སོ་རོ། ཨ་ནི་ང་དཔེ་དགའ་བོ་སོ་རོ། དགའ་བོ་བྱས་སོ་རོ། ཨ་ནི་ད་ལྟ་ང་ཚོ་བོད་གཞུང་གི་ད་ལྟ་ང་ཚོ་ད་ལྟ་དབུས་གཞུང་སྒྲིག་འཛུགས་ཀྱི་ད་ལྟ་ཆུ་རགས་ཀྱི་ལས་གཞི་གཉིས་པོ་ཞིག་ཐོན་ཡོད་རོ། དེ་བས་ད་ཁོང་ཚོ་གིས་ད་ལྟ་ཕྱི་རྒྱལ་ཁག་དེར་མང་པོ་ཞལ་འདེབས་སྤྲད་སོང་རེད། དཔེ་མ་སྲིད་ཀྱི་ཐུགས་རྗེ་ཆེ་ལབ་རོ། ཨ་ནི་སྙིང་ཐག་པ་ནས་འདི་ཨ་ནི་ཚང་མ་གི་ཚབ་ཞུས་བྱས་ནས་ངས་ཐུགས་རྗེ་ཆེ་ལབ། ལགས་སོ། ཨ་ནི་འདི་ནས་ཡར་སྟོན་གྱི་འདེམས་སུ་སློབ་གྲྭ་ནས་འགྲོ་རོ། ད་དཔྱ་ཁྲལ་ལག་དེབ་ཀྱི་དངུལ་ཞིག་བསྡུ་ག་འགྲོ་གོ། ལགས་སོ། ཡ་ད་ང་ད་སློབ་གྲྭ་ནང་ཡོང་ཡོད་རོ། ད་ང་ཚོ་རྗེས་ལ་འདི་དོ་བ་སིག་རའུན་བཟོས་ཡོད་རོ། བ་སིག་རའུན་བྱས། གསང་སྤྱོད་དེ་གཏོར་གྱི་རོ། རྗེས་ལ་ཧ་མོ་གཏོར་གྱི་རོ། གསང་སྤྱོད་དེ་གསར་པ་དེ་ལིག་རེད། གེ་ཊི་གསར་པ་དེ་ལིག་གསང་སྤྱོད་གསར་པ་འདུག་ཕྱིན་ནི་ཐང་ཏིང་དེ་བ་སེར་བཟོས་རེད་ལ་ཟེར་རོ། ཨ་ནི་འདུག་ཕྱིན་ད་ལྟ་ཨ་ཡོ་ད་ལྟ་ཨོ་ཕིས་ཟེར་ན་ང་ཚོ་སློབ་གྲྭ་གི་འཛིན་གྲྭ་ཡོད་རོ། འཛིན་གྲྭ་གི་ཨོ་ཕིས་དེ་ནང་ལོགས་འགྲོ་བྱས། ཨ་ནི་ད་ལྟ་སྟོན་རེད་ལེ། ད་ལྟ་ནི་ཁ་སང་ལྟ་བ་རོ། ཆུ་རགས་ཀྱི་དེ་དང་དེ་དེ་ཆུ། ཡ་ལགས་སོ། དེ་དང་ང་ཚོ་ཀུ་ལུ་མི་མང་པོ་འདུག་ད་ཏིས་ཡ་ད་ཆུ་ཚོད་དང་པོ་གཉིས་ཡོད་རེད་ཤག་ཆུ་ཚོད་འོ་ཙི། ད་ད་ལྟའི་ཆ་ལ་འགྲོ་བ་ན་སུ་ལ་10་སྤྲད་དགོས་ན་20་སྤྲད་དགོས་ན་100་སྤྲད་དགོས་ན་200་སྤྲད་དགོས་ན་ཅིག་ཏུ་མེད་རེད། 11་དེ་སྐར་མ་43་ཤག་ད་ཏིས་ཝེཊ་བྱེད་དགོས་དོན་རེད། 11། ཡ་ལགས་སོ། ད་ད་ལྟ་ཉིན་གུང་རྒྱབ་ནས་ཆུ་ཚོད་ཕལ་ཆེར་ཕལ་ཆེར་3་པ་ཟིན་ན། ཨ་ནི་སྐར་མ་6་ཞུ་བ། ཨ་ནི་ཞོགས་པ་ང་ཚོ་འདི་ག་དཔྱ་ཁྲལ་ལག་དེབ་ཀྱི་དེ་པེ་ཤ་བསྡུ་ཡས་ད་འདི་ག་དེ་སྐོར་སོང་། ཨ་ནི་ཆུ་ཚོད་དང་པོ་རྗེས་ལ་ལན་ཆི་བེར་བ། དེ་རྗེས་ལ་ང་ཤར་རྒྱག་བ་ར་རུམ་ལ་སླེབས། སོབ་སོབ་ཕྱིན་ཁ་ལག་ཟ་ལ་ལན་ཆི། ངལ་གསོ་འགྲོ་ཞིག་རྒྱག་ཞིག་ད་ད་ཚོད་གསུམ་པ་སོ་ཞིག་ར། ད་ད་ལྟ་འདི་ནི་མ་ཆུ་རགས་ད་འདི་ནི་མ་ཕལ་ཆེར་ཚར་ད་ཕ་གི་བ་ཟེར་ནས་ཁ་སང་ངས་ལ་ས་སྤྲད་ནས་ཕྱི་སྤྲད་ར། ད་འདི་ནི་མ་འདུག་ཟེར་ནས་ཡང་མུ་མཐུད་སྟོན་འོང་རོ། ལགས་སོ། ཨ་ནི་ཟེར་གི་ཟེར་གི་འདི་ར། གལ་སྲིད་ཨ་ནི་འཛུལ་ཞུགས་གནང་མེད་ན་ཡིན་གཅིག་འཛུལ་ཞུགས་གནང་རོགས་བྱེད་ར། ཨ་ནི་དགའ་རྟགས་ཡིན་གཅིག་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་བྱེད་ར། ལགས་སོ། ཨ་ནི་བོད་རྒྱལ་ལོ། འདི་ནི་མ་སྟོན་གི་ནས་བྱུང་། ད་ཆུ་འདི་གི་དེ། ཧ་ཅང་གི་ཡོད་འདུག་ཟེར། འདི་ནི་མ་ཆུང་ཆུང་ཆེ་ཞུ་ར། ཆུ་མཐོང་གི་འདུག་ཆུ་ཧ་ཅང་གི་ཆུང་ཆེ་ཞུ་ར། འདི་ནི་མ་ད། ད་དེ་འདྲ་འདི་ནི་མ་འདུག་ཟེར་ནི། འགྲོ་ནས་སྟོན་གི་སྟོན་གི་བྱུག་རུ་བ། བཟང་པོ་ཆུ་ད་ཧ་ཅང་གི་ཆུང་ཆེ་ཤག་ད་མ་ནི་མ་ག་རེ་སོན་ཧ་མོ་ས། མ་སྟོན་གི་ནས་བྱུག་མི་ཁ་ཤས་ཉ་འཇུས་ཏེ་ཤོ་ཡི་གཙང་པོ་ཆུ་ན་ཡོ། ཕ་ཡ་དེ་འཛུམ་ཡོད་ཞེ་ར་མ་ཕ་གི་ཉ་འཇུས་ཏེ་ཁ་ཅིག་ཅིག་ཤི་ཏེ། འདི་ནི་མ་ཕ་མེ་མ་སྟོན་གི་ནས་བྱུག་རུ་བ། ཡ་ལགས་སོ། ཁོང་ད་ད་ཆུ་ར། ད་ད་ན་ང་ཚོ། དེ་ལས་གཞི་གསར་བ་ཞིག་འགོ་བཙུགས་ཡོད་རེད་བ། འོ་འདི་ད་དེ། འདི་ཚོང་དང་། དེ་འདྲ་ལས་གཞི་གསར་བ་ཞིག་འགོ་བཙུགས་ཡོད་ར། འདི་ཚང་མ་འོ་འདི་ཚང་མ་དེ་འདྲ་ཞལ་འདེབས་དེ་གི་ཚང་མ་ཕྱི་རྒྱལ་ཁག་འདྲ་རེད་བ། འདི་ངེད་ཀྱི་ཞོགས་ཀྱི་ངའི་ལག་ནས་ཤི་རེད། ཚང་མ་ལ་མགོ་ནས་ལབ་རྒྱུ་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རྒྱུ། ཨ་ནི་དབུས་བོད་མིའི་སྒྲིག་འཛུགས་དང་ཚང་མ་ལ་ད་ལབ་ཞུ་མ་རེད། དེ་དཀའ་ལས་ཤིག་རྒྱབ་འདྲ་ཞལ་འདེབས་ཞུ་དག་བྱས་ན་ང་ཚོ་ཆུ་རགས་རྒྱག་ཡས་ཀྱི་ད་ལྟ་ལས་འགུལ་ང་ཐོན་རོ་བ། ལས་འགུལ་ཞུ་མ་རེད། ལགས་སོ། འདིར་མ་སྟོན་གི་ནས་ཞུ་ཤེར་དཀའ་མོ་བྱས། ཞུ་འདྲ་ཞུ་མ་རོ། དེ་ཆུ་ད་ཧ་ཅང་གི་ཆུང་ཆུང་ཆེ་དོ། ཁ་སང་ཚི་ཤི་ད་དཔེ་མ་ཆེ་ཆུང་ཆེ་ཤག་ད་ཁོ་ཚོ་ལས་ཀ་འདི་འཛམ་ག་བར་ཚར་སྟོན་རོ། ལས་ཀ་བྱེད་ངེས་ད། ཡ་ལགས་སོ། ཨ་ནི་ད་ལྟ་ང་ཚོ་ལས་གཞི་དེ་འདྲ་ཁ་སང་འགོ་འཛུགས་དགོས་ཤག་འདི་ཚང་མ་ཚར་ཤག་ར། འདི་མ་གཙང་པོ་བརྒྱུད་ནས་བརྒྱུད་ཡ་ཆུ་ག་ནས་ཚར་ཤག་ཨ་ནི་ཁྱོད་རང་ཚོ་ཡོད་དོ། གལ་སྲིད་ཨིན་སི་ཊ་གྷ་རམ་ནང་ལོགས་ལ་མི་དེ་ཕོ་ལོ་བྱས་མེད་ན་ངས་ག་ལ་གོ་ར་ནམ་རྒྱུན་ལབ་དེ་གོ་ར་ཨིན་སི་ཊ་གྷ་རམ་ནང་ལོགས་ཕོ་ལོ་བྱས་ལབ་ནི་མི་དེ། ཨ་ནི་ཨིན་སི་ཊ་གྷ་རམ་ནང་ལོགས་ཕོ་ལོ་བྱས་ནི་ངས་ལབ་གོ་ར། ཨ་ནི་ཁ་ཤས་ཨབ་ཌེཊ་ཚང་མ་ཨིན་སི་ཊ་གྷ་རམ་ནང་ལོགས་རག་གི་རེད། ངས་ཅིག་ཨབ་ཌེཊ་ད་ཆུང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 ་ཅིག་ཡོད་ར་ག་རེ་ཡིན་ན་ངོ་བྱས་ནི་དེ་ཨིན་སི་ཊ་གྷ་རམ་བའི་ཀར་རིན་ཆེན། ཁྱོད་རང་ཚོ་བའི་ཀར་རིན་ཆེན་ལ་ཕོ་ལོ་བྱེད་རོགས་གནང་ལབ་ཡིན་མ་རེད། ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་རབ་དང་རིམ་པ་རྒྱ་ནག་རིལ་སི་མང་པོ་སླེབས་གོ་ར། ནི་ཆུང་ཆུང་ཨབ་ཌེཊ་སི་མང་པོ་སླེབས་གོ་རེད། དེ་བྱས་ནས་ཨ་ནི་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཕོ་ལོ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ད་དེ་ནས་མར་སྟོན་འོ་ར། ད་ཁ་ས་ཆུ་འགྲམ་མི་ཉེན་ཁ་ཅིག་ཡོད་དེ་ལས་ཁག་པོ་དེ་གའི་ཚང་མ་ཕི་ནིཤ་རེད་ད། དེ་གའི་ཚང་མ་ཀམ་པི་ལིཊ་རེད་ད། ད་དེ་ནས་ཆུ་འགྲམ་གྱི་མར་ཅིག་ཡོད་ས་ཆ་དེ་སྐམ་པའི་ག་ལ། ད་འོ་དེ་ཁ་སང་གི་ལག་ས་པེ་སི་ས་ཁོ་ཚོ་དུས་འདུག་ད་འདིར་མ་ད་ལྟ་ལས་ཀ་ག་འདྲ་བྱེད་དགོས་ང་ཧ་མ་སོང་། ཨ་ཡིན་དེ་མ་ཞོག་སྟོན་མ་རེད། ལགས་སོ། ཨ་ནི་ནམ་དུ་སི་གེ་སི་གེ་འདྲ་ལེ། ཡ་ད་ཁོ་ཚོ་དེ་ནི་མ་བྱས་ནས་སེ་ཊིང་བྱེད་ཀྱི་འདུག་ར། ད་འདི་ད་མགྱོགས་པོ་ཚར་ས་རེད་ལས་ཕལ་ཆེར་ཕལ་ཆེར་ཡོད། ད་ག་ས་ཁག་པོ་བྱེད་རེད་ཚང་མ་འདི་ནས་བྱེད་ར། ཆུ་འགྲམ་ནས་ཡོད་ས་ཆུ་གི་འདི། ད་ཆུ་ད་ཡོད་ཆུ་ནི་ཆེ་ཤེས་ར། ད་ལས་ཀ་ཚར་བ་རུ་རོ། ད་འདི་དེ་ག་རང་བར་དུ་རེད་ཕལ་ཆེར་ཕལ་ཆེར་ར། འདི་ག་རང་ལ་ཡང་ན་ཡང་མ་འོངས་པ་ཡང་ག་འདྲ་བྱེད་ཀྱི་ན་ཧ་མ་གོ་ར། ད་ད་ལྟ་གནས་སྐབས་རིང་ད་ལྟ་དེ་བར་ཚར་ཤེས་ར། ཨ་ནི་འདི་ནི་མ་འགོ་ཚུགས་ཀྱི་འདུག་འདི་ནི་མ་སྟོན་སྟོན་ར། ལགས་སོ། ཨ་ནི། ओ या, अच्छा। दोनों चैनल गुम होने के बाद ठंडा भी गुम हो गया। अब देखो, ठंडा देने वाला जो है बंदा है, वो खत्म हो गया। जो तो मैंने दिया है, मैंने दिया। अच्छा, आप मशीन का मसाला यहीं से बनाएगा, यहीं से डालेगा? मशीन तीन तीन चलानी चाहिए। तेरा ऊपर वाला बड़ा वाला मशीन कहाँ है? वो बंद है। हाँ, चल, चल, ठीक है। ཡ་ཡ། ད་ཁོང་ཚོ་མེ་ཤིན་ད་ཆུང་བ་ཞིག་ད་དེ་ནས་འོ་དེ་གི་བཟོས་ནས་ད་དེ་མ་རྐྱང་ཡ་དུ་ར་ལས་ཀ་ལས་ལ་དེ་ད་ཆུ་ཞེ་དྲག་མི་འདུག་ཡིན་སྐམ་པོ་འདུག་རེད་ཞེ་དྲག་མཐོང་གི་འདུག་ཨེ་ཡོ་མོ་སུ་མོ་སུ་ཤི། ཨ་ནི་མོ་ཊ་དེ་གི་ཚང་མ་ཁོང་ཚོ་གི་ད་ལྟ་ངའི་ལག་སུ་དེ་རྒྱབ་ལོགས་ང་ཚོ་ལས་ཁང་ལམ་ཁ་ལ་ང་ཡོད་ར། ཁ་སང་ངེད་ལ་ལམ་ཁ་མང་པོ་ཡོད་ར་ཟེར་རྒྱབ་ལོགས་འདི་མ་མ་ཕྱིན་སྟོན་ཆེ། ཨ་སོ་མོ་ཊ་དེ་པོ་དུང་ཆེ་མ་ཊི་རིལ་ཚང་མ་དུ་སྤུངས་དུ་ར་དེ་ལ། འོ་ར་བ་ཡ་ལེ། དུ་ར་ད་འདི་གི་ལས་ཀ་འདི་གི་ཕལ་ཆེར་ཕལ་ཆེར་ནི་མགྱོགས་པོ་ཚར་ཡིན་ཟེར་རེད། ད་མོ་ཊ་དེ་ང་ཚོ་ཊྲག་ཆེན་པོ་དེ་ལས་སྐོར་རེད་ལ་དེ་དེ་པོ་དུ། དེ་ནི་མ་མ་ཊི་རིལ་ཚང་མ་དུ་ཁྱི་ལེ། ད་ཁོ་ཟེར་ནི་མ་དེ་ཕྱིན་འདུག་ད་འདི་ག་བ་དུ་ཏུ་ངས་སྟོན་འོ་ར། དེ་ང་ཚོ་ཀུ་ལུ་དབུས་ལུགས་ཀྱི་གཞིས་ཆགས་ཀྱི་དགོན་པ། དེ་སྐྱེམས་ཀྱི་ཞུ་སྒོ་བོ་ཟེར་དུ་སྟོན། ཡ་ལགས་སོ། གཞན་པ་ང་ཚོ་ཆུ་རགས་དེ་ར། འདུག་སེ་སྒང་ནས་དེ་པོལ་འདུག་མ་གཞི་པོལ་མེད་ན་དེ་ནི་སུ་སོ་སོ་གཞིས་ཆགས་ཁ་ཚང་ལ་རྒྱ་བཤད་ན་དཔེ་ཡག་པོ་འདུག་ད་འདི་ཟུར་ནས་རེ་སོང་མ་ད་ད་ལྟ་མ་འོངས་པ་ཡང་སྡེ་བ་ལ་ཁོང་ཚོ་ལམ་ཁ་བཟོ་ཡས་ཀྱི་འཆར་གཞི་རུ་ཡོད་ཀྱི་ར། ང་ཚོ་ལ་མ་ད་རྒྱ་གར་གྱི་ཡོང་བྱེད་ནི། ཡ་ཡ་ད་དེ་ནི་མ་ཐང་སྟོན། འདི་ནང་ཆུ་འདུག་འདི་ས་ན་ཆུ་འདུག་ར། འདི་ས་འདི་ད་གནད་འགག་ཡོད་མ་རེད། ཆུ་དེ་འདྲ་ཆེན་པོ་འདི་གི་འདི་བྱེད་རེད། ཆུ་འདི་གམ་ཅིག་ཆུང་ཆུང་འདི་གི་གནད་འགག་ག་རེ་ཡོད་ད། དེ་གི་ག་བ་པོ་འདུག་འདུག་འོང་འདི་པོ་འགྲོ་ར། ཡོང་གོ་ལགས་སོ། ཨོ་ར་ཕ་ཇི་བའི། བཀྲ་ཤིས་བདེ་ལེགས། རེད་ད། རེད་ད། ཨོ་ར་ཅི་ལོ་ཀྱ་ཐིག་གེ། ཡ་ཡ་ཡ་ད་འདུག་སེ་ནི། ཕལ་ཆེར་ཕལ་ཆེར་ཨ་གེ་ཐག་ལ་ན་འདི་ཡིན་ས་མ་རེད། འདས་པོ་དུ་དོ་དེ་རྡོ་ཆུང་པོ་ཡོང་ཆ་ཡ་པུར་ལ། ད་འདི་ང་ཚོ་ཁུ་ཁུ་ལུ་ཡུ་ལུ་གི་གཞིས་ཆགས་ཀྱི་དེ་འདྲ་ང་ཚོ་ཁ་མཐའ་མ་དེ། དེ་ཆ་གོ་ར་འདི་ཤིང་ཏོག་ངས་ལ་སོ། འདི་ཤིང་ཏོག་འདི་ཐམ་པ་པོ་འདུག་བོད་པ་གཞིས་ཆགས་འདི་ཤིང་ཏོག་འདི་གི་ཐམ་པ་པོ་འདུག་རེད། དེ་གམ་སོ་དེ་ལེགས་ཡོད་ན། དེ་པོལ་པོ་འདུག་དེ་ནས་ད་ཁོང་ཚོ་གི་དེ་པོ་འདུག་ཁྲུས་འདུག་ད་དེ་ནས་གང་གང་དེ་བྱེད་ཀྱི་རོ། ཁོང་ད་ཡི་དེ་བྱེད་རོ། ཨ་མོ་ཊ་དེ་གི་དེ་སོབ་སོབ་བཞིན་འདུག་སེ་སླེབས་གོ་རེད་ལ་ད། ད་མ་འོངས་པ་ད་ལྟ་རྒྱ་གར་ཁོ་རང་ཚོ་འཆར་གཞི་འདུག་དེ་ནས་མ་གཙང་པོ་རྒྱུག་བྱེད་ད་ལྟ་གཞིས་ཆགས་ཀྱི་གཙང་པོ་རྒྱུག་བྱེད་མོ་ཊ་ལམ་ཁ་བཟོ་ཡས་ཀྱི་ཡོད། ད་དེ་གི་ད་དཔེ་རིང་པོ་རེད། ད་ཐག་རིང་པོ་རེད་ད། ད་ག་དུས་བྱེད་ཀྱི་མ་འོངས་པ་ར། ད་ད་ལྟ་གནས་སྐབས་རིང་ད་ལྟ་ལམ་ཁ་ད་འདུག་སེ་རྒྱབ་ལོགས་ནས་བཟོས་ཤེས་ར་ཡིན་མ། འདུག་སེ་དེ་འདྲ་གའུ་ཤེ་ལ་ནང་ལོགས་འདུག་སེ་མ་ལས་ཊྲག་དེ་གས་འདུག་སེ་ཡོང་གོ་རེད། ཡ་ཡ། ཨེ་ལ་བ་རེ་ཤེས་ད་ལྟ་ང་ཚོ་ཀུ་ལུ་ལུ་གི་གཞིས་ཆགས་ཀྱི་ད་ལྟ་ཁང་པ་མཐའ་མ་དེ་དེའི་བར་དུ་ཆགས་ཀྱི་ཡོད་རེད། ང་ཚོ་བོད་པ་གཞིས་ཆགས་ཀྱི་ཁང་པ་མཐའ་མ་དེ་དེ་རེད། དེ་ཤིང་སྡོང་ཞིག་འདུག་འདི་བར་དུ་དེ་བར་དུ། ད་ཆུ་རགས་འདི་གམ་བར་དུ་སླེབས་ཀྱི་ཡོད། དེ་ཏི་ཟ་འགྲོ་ཧ་མོ་ར། འདི་ང་ཚོ་ཀེམ་གྱི་ད་ལྟ་ཁང་པ་མཐའ་མ་དེ་ཆགས་རེད། འདུག་སེ་བྱས་ནས་དེ་ཅིག་སེ་སྟོན་ཞུ་ར། ད་ལྟ་དེ་བར་དུ་ཆུ་འདུག་ཤིང་སྡོང་དེ་ཡི་གང་བར་དུ་མཐའ་མ་ཆགས་ཀྱི་རེད། དེ་ཡང་རྗེས་སུ་ད་སྐད་ཆ་དྲིས་ར་ཁྲེ་ཀ་ད་ལ། ཡ་ཡ་ནི་ཁོང་ཚོ་དེ། ད་ནི་མོ་ཊ་དེ་གའི་དེ་བར་དུ་དེ་ཁ་ར་ཉེན་ཁ་ཚོ་ར། ས་དེ་དེ་རྒྱང་རོགས་བྱས་ནས་ཁོང་ཚོ་རྡོ་རྒྱང་གི་འདུག་ར། ལས་ཀ་བྱེད་མཁན་དེ་གའི། ཡ་ཡ་ནི་ངས་དེ་མ་ཡ་དུ་དེ་ཆུ། ལགས་སོ་ནི་མི་ཉུང་ཤས་ཅིག་ཡང་ལས་དུ་ཆུ་རེད། ཡ་ཡ་འདི་ནས་ཕར་གང་སོང་ངས་གཏོང་མ་རེད། ད་ལྟ་ངས་ལགས་སོ་ད་ལྟ་ལས་ཀ་འདི་ཕལ་ཆེར་ད་ཉི་མ་ག་ཚོད་ནང་ཚར་གི་ན། ཆུ་གི་ངེད་ལ་དཀའ་ངལ་ཙམ་ག་རུ་འགོར་སོང་། ཆུ་ཙམ་མེད་དུས་ཙམ་པ་ད་ལྟ་ཕ་གི་བ་ལ་ན་ལི་གི་ཆུ་འདི་འདི་འདུག་ར། ཕ་གི་བ་ལ་ཁང་ཞིག་ར། འདི་ད་ཆུ་གནད་འགག་མི་འདུག་ཆུ་འདི་ཞིག་མི་འདུག་ད་དེ་ནི་མ་ད་ལས་ཀ་དཔེ་མགྱོགས་པོ་ཚར་ཡ་ཞིག་ར། ཨ་ནི་ངས་ཀྱི་ད་ཁྲེ་ཀ་ད་ལས་ཀའི་ཞིག་གོ་དེ་ནི་ནས་ད་ཉི་མ་ག་ཚོད་འགོར་ར། མ་རེད། ལགས་སོ་ནི་ང་དེ་ནས་ཞུ་གོ། ए ना, कितना दिन में कंप्लीट होगा? 14-15 दिन। ད་ལྟ་ཉི་མ་15། 14 15ན་ཚར་གི་རེད་ས་ཀམ་པི་ལིཊ་ཡོད། इसका हाइट कितना जाएगा? इतना ही? 2 मीटर है ना? ऊपर से कितना था? ऊपर से जहाँ स्टार्टिंग से? स्टार्टिंग में 4 मीटर, इसके बाद 2, वहीं से यहाँ तक 2। अच्छा, अच्छा। ཡ་ཡ་ནི་ངས་ནི་གང་ནས་4་མི་ཊར་རེད་ཟེར་ར། མི་ཊར་4། ད་འདི་ནི་མ་ཆུ་གི་དེ་འདྲ་ཛམ་ཟིམ་གང་མ་ཟིན་ར། ཨ་ནི་མི་ཊར་2་2་ར། ལགས་སོ་ནི་མ་ཐུག་ནི་ཞུ། ད་ཁོ་ལས་ཀ་ཡོད་མ་རེད་ལས། ཁོ་ཁ་ཚ་མི་ཤིན་ཡོད། ཁོ་ཡོད་ཁ་ཚ་མི་ཤིན་ཆུང་པོ་ཞིག་འདུག་ལོག་ཁ་ཅིག་ད་ད་མི་ཤིན་དུ་མི་ཤིན་ཆུང་པོ་ཞིག་ཁོ་ཧོན་བཏང་ཉེར་ར། ད་ཁོ་བ་ཞིག་ལས་ཀ་ཕ་ནི་མ་ཐག་དེ་བར་དུ་འཛམ་བུ་དེ་དེ་འཛམ་བུ་དེ་བཟོ་ས་རེད། པའིབ་བཏང་ཆུང་མ་ད་དེ་ནི་མ་མི་དེ་ད་མི་ཤིན་ཆུང་བ་ཞིག་འདུག་དེ་དེ་ན་སུ་འདུག་འདུག་ཤིན་ཨ་འདུག་སྐྱེན་སྐྱེན་བྱས་འདུག་ར། ད་ཁོ་ཕི་རི་རེད་ལས་ལས་ཀ་ཡོད་མ་ཁོ། ཡ་ཡ་ནི་མི་མ་འདུག་ཙང་ཡག་པའི་འདུག་སྐྱེན་པ། ལགས་སོ། ཨ་ནི་ང་ཚོ་འདུག་ཞུ་ཞུ་ཡང་ཉི་མ་ཁ་ཅིག་ཞིག་ལ་མཉམ་དུ་སྐྱེ་བ་ར། ད་རེས་ཀྱི་བརྙན་ཐུང་དེ་ག་རང་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ། ཅི་ངའི་བརྙན་ཐུང་ཟིན་གསར་པ་ཡིན་པ་ན་ནི་རྫི་ཤུ་ཡིན་ཅི་མིན་གནང་རོགས་བྱེད་རོགས། དགའ་རྟགས་དེ་ཡིན་ཅི་མིན་བྱེད་རོགས་བྱེད་ར། ལགས་སོ། ཨ་ནི་ངས་འདི་མ་རབ་དང་རིམ་པས་ཀྱི་ངས་ཀྱི་ཨབ་ཌེཊ་ཁྱེད་ཚོ་ལ་དེ་ག་དེ་ག་བྱེད་འོ་ལེ་མ་རེད། སོབ་ཏོ་བྱས་ནས། ལགས་སོ། ཨ་ནི་ཚང་མ་རྒྱ་ནས་རྒྱབ་སྐྱོར་གནང་བ་དེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ར། ཨ་ནི་ངས་ལབ་ནས་བཤད་ད་ལྟ་རྒྱ་ལི་ལ་ང་ག་ཚོད་འགྲོ་བ་ག་ལ་ཕྱི་རྒྱལ་ཁག་ནས་མི་མང་པོ་ཐུག་སོང་ར། ཚང་མ་དགའ་བོ་ཞེ་དྲག་བྱེད་ཀྱི་འདུག་ར། ང་ཐུག་ནི་དེ་ནི་དགའ་བོ་ཞེ་དྲག་བྱེད་ཀྱི་འདུག་ར། ཨ་ནི་ལབ་ཀྱི་འདུག་ཁྱོད་རང་གིས་མི་རབས་ལྟ་གི་ཡོད་ཞུ་ཡོད། ཨ་ནི་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་དེ་ནི་ཁོང་ཚོ་གི་ད་ལྟ་ཆུ་རགས་ཀྱི་ད་ལྟ་ངས་ད་ལྟ་ང་ཚོ་ད་ཆུ་རགས་འདུག་ར། འདི་ལ་ད་ལྟ་ཞལ་འདེབས་དེ་གི་ཚང་མ་ད་ཕྱི་རྒྱལ་ཁག་ནས་མང་པོ་སྒུག་རག་ཤག་ད་འོ་འདི་གི་ད་ལྟ་འདི་འཆར་གཞི་འདུག་ར། འདི་ལས་གཞི་འདི་འོ་ཅི་ནི་ངས་ཀྱི་ད་ལྟ་མི་མང་ཚང་མ་ཚབ་ཞུ་བྱེད་ར། ཨ་ནི་ཐུགས་རྗེ་ཆེ་ལབ་ར། སྙིང་ཐག་པ་ནས་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ལགས་སོ། བོད་རྒྱལ་ལོ།